བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་3་པ་ནག་པ་ཟླ་བའི་གནམ་གང་དང་། ཕྱི་ལོ་2020་ལོའི་ཟླ་བ་5་པའི་ཚེས་པ་22་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་གྱི་ལས་རིམ་ནང་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་སྒྲིག་ཞུ་བའི་ལས་རིམ་དེ་གཟིགས་འབུལ་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་རྒྱ་གར་ནུབ་བྷང་གཱལ་དང་ཨོ་རི་ས་མངའ་སྡེ་གཉིས་ལ་ཆུ་ཀླུང་གི་འཇིགས་པ་ཆེན་པོ་བྱུང་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་དང་ཞལ་འདེབས་གསོལ་སྩལ་མཛད་པའི་སྐོར་དང་། ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་སྐོར་དང་བོད་མི་སྒྲིག་འཛུགས་དང་རྒྱལ་སྤྱིའི་སྤྱི་ཚོགས་ནས་པཎ་ཆེན་རིན་པོ་ཆེའི་གནད་དོན་ཐད་ལས་འགུལ་སྤེལ་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་ནད་ཡམས་ཀྱི་དཀའ་སེལ་སླད་ལས་རིམ་མང་དག་ཞིག་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནུབ་བྷང་གཱལ་དང་ཨོ་རི་ས་མངའ་སྡེ་སོ་སོར་འབྱུང་བའི་གོད་ཆག་ཚབས་ཆེ་བྱུང་བར་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག་དེ་ཡང་ཁ་སང་ཕྱི་ཟླ་5་པའི་ཚེས་པ་21་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནུབ་བྷང་གཱལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མམ་ཏཱ་བེ་ནར་ཇི་མཆོག་དང་ཨོ་རི་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནཱ་ཝིན་པޓ་ནཱ་ཡག་མཆོག་སོ་སོར་གསུང་འཕྲིན་རེ་སྩལ་ཏེ། མངའ་སྡེ་དེ་གཉིས་ཀྱི་རྫོང་ཁག་ཅིག་ལ་ཆུ་ཀླུང་གི་འཇིགས་པས་སྐྱེ་འགྲོར་འཆི་སྐྱོན་དང་སྡོད་ཁང་མང་པོ་ཞིག་ལ་གཏོར་བཤིག་ཐེབས་པ་མ་ཟད། མི་ཧ་ཅང་མང་པོ་ལ་དཀའ་ངལ་ཆེན་པོ་འཕྲད་པ་ལ་ཐུགས་གསོ་མཛད་པ་མ་ཟད། གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཏཱ་ལའི་བླ་མའི་དགེ་རྩ་ནས་ངལ་སེལ་ཆེད་དུ་ཞལ་འདེབས་གསོལ་སྩལ་ཡང་སྩལ་རྒྱུ་ཡིན་པ་བཀའ་སྩལ་འདུག་ཕྱོགས་མཚུངས་ནུབ་བྷང་གཱལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མམ་ཏཱ་བེ་ནར་ཇི་མཆོག་ལ་བསྩལ་བའི་གསུང་འཕྲིན་ནང་། བཙན་བྱོལ་བོད་པ་རྣམས་མི་ལོ་61་ཙམ་གྱི་གནས་བཅའ་སའི་རྒྱ་གར་གྱི་ཡུལ་འདི་ནི། བོད་པས་གནའ་སྔ་མོ་ནས་གནས་རྩ་ཆེན་དུ་བརྩི་བཞིན་ཡོད་ལ། ལྷག་པར་དུ་བེང་གོལ་ནི་དུས་རབས་8་པའི་ནང་བོད་ཀྱི་དགོན་པ་དང་པོ་བསམ་ཡས་ཕྱག་བཏབ་མཁན་ཚད་མ་པ་དང་ལྟ་གྲུབ་སྨྲ་བ་མཁན་ཆེན་ཞི་བ་འཚོ་དང་། དུས་རབས་11་པའི་ནང་བོད་ལ་བསྟན་པ་སླར་གསོ་མཛད་མཁན་ཨ་ཏི་ཤ་དི་པན་ཀ་ར་གཉིས་ཀའི་འཁྲུངས་ཡུལ་ཡིན་པས། བོད་པའི་སེམས་ནང་བེང་གོལ་ནི་དམིགས་བསལ་གྱི་བརྩི་བཀུར་ཆེན་པོ་ཞུ་གི་ཡོད་ཅེས་བཀའ་སྩལ་འདུག་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རིང་མིན་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་ཚེས་པ་7་དང་8། སྤྱི་ཟླ་5་པའི་ཚེས་པ་29་དང་30་བཅས་ཉིན་གྲངས་གཉིས་རིང་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་ཐུགས་རྗེ་ཆེན་པོའི་དབང་ཆེན་བཀའ་དྲིན་བསྐྱང་རྒྱུ་ཡིན་པའི་ཐུགས་གཏན་འཁེལ་འདུག་དེ་ཡང་ཉིན་དང་པོར་སྟ་གོན་དང་ཉིན་གཉིས་པ་ས་ག་ཟླ་བའི་ཚེས་པ་8་ཉིན་བཀའ་དབང་དངོས་གཞི་དེ་སྩལ་གཏན་འཁེལ་འདུག་ཐེངས་འདིར་རྒྱ་ནག་ཝུ་ཧན་ཏོག་དབྱིབས་རྐྱེན་པས་འདུ་འཛོམས་རིགས་ཆོག་གི་མེད་པར་བརྟེན། ཆོས་ཕྱོགས་ཀྱི་མཛད་འཕྲིན་འདི་ཡང་དྲ་ཐོག་ལམ་ནས་ཐད་གཏོང་མཛད་རྒྱུ་ཡིན་པ་རེད། བདུན་ཕྲག་སྔ་མའི་རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་ཀྱི་རིང་ལ་ཡང་། གོ་ལའི་ཤར་ནུབ་ཀྱི་ཡུལ་གྲུ་གང་སར་གནས་འཁོད་དད་ལྡན་མང་ཚོགས་སྤྱི་སྒེར་མང་པོས་ཡང་ཡང་ཇི་ལྟར་གསོལ་བ་བཏབ་པ་བཞིན། དྲ་ལམ་ཐད་གཏོང་ལམ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་ལེའུ་བཞི་པ་གཉིས་ཀྱི་བཀའ་ཆོས་བཀའ་དྲིན་ཡང་སྩལ་བ་མ་ཟད། དེང་སྐབས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ཡོངས་ལ་ཁྱབ་གདལ་ཤུགས་ཆེ་ཕྱིན་པའི་ཛ་དྲག་གི་དུས་སྐབས་འདིར། རྐྱེན་ངན་ལ་གདོང་ལེན་བྱེད་ཕྱོགས་ཀྱི་ལམ་སྟོན་བཀའ་སློབ་ཡང་སྩལ་གནང་ཡོད་པ་རེད། ད་དེ་འདྲའི་གི་ཅིག་ཛ་དྲག་གི་གནས་ཚུལ་ཡོང་བའི་ཁ་ཐུག་ལ་ཡིད་པའི་ཞུམ་བྱས་འཁུམས་བསྡད་ན་ཕན་ཡང་ཡོད་མ་རེད། ཅིག་ད་གང་ལྟར་མིའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོ་ད་དཀའ་ངལ་འདི་མིས་མ་སེལ་ན་སུས་སེལ། ཆོས་ཀྱི་ཐོག་ནས་སྨོན་ལམ་རྒྱབ་པ་གཅིག་པོ་གིས་སེལ་ཐུབ་ཀྱི་མ་རེད། འདང་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་སེམས་ལ་དཔེ་སོ་སོ་བོད་ཀྱི་སྤོབས་པ་ཡོད་པ་དང་ཅིག་ལྷག་བསམ་གྱི་བོད་ཀྱི་སྙིང་སྟོབས་བསྐྱེད་ནས་ཨ་ནི་གདོང་ལེན་གནང་ཡག་ཅིག་ད་བར་དུ་གནང་གི་ཡོད་རེད་ལ། ད་དུང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་ཆོས་འདི་བཞིན་སྐད་རིགས་འདྲ་མིན་13་ཙམ་གྱི་ཐོག་ནས་གསུང་སྒྱུར་མཐུན་རྐྱེན་བསྐྲུན་པ་དང་། དྲ་ལམ་བརྒྱུད་ནས་བཀའ་ཆོས་ཞུ་མཁན་ཕྱི་ནང་མི་མང་འབུམ་ལྔ་ཙམ་བརྒལ་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་ཕྱིན་པའི་ཏོག་དབྱིབས་གཉན་རིམས་དང་འབྲེལ་ཟུར་དུ་དྲ་རྒྱ་གསར་བཟོ་གནང་བ་ཞིག་དབུ་འབྱེད་གནང་ཡོད་པ་རེད། དྲ་རྒྱ་འདི་བཞིན་བོད་སྐད་དང་དབྱིན་ཇིའི་སྐད་ཡིག་གཉིས་ཀའི་ནང་ལ་བཟོས་གནང་འདུག་དྲ་རྒྱ་འདིའི་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གལ་ཆེའི་བཀོད་ཁྱབ་དང་ལམ་སྟོན་གསལ་བསྒྲགས་རིགས། མི་མང་གི་དཀའ་སེལ་སླད་སྤེལ་གནང་བའི་ལས་གཞི་ཁག་བཅས་ཆ་ཚང་བ་མི་མང་ནས་གཟིགས་བདེ་བའི་སླད་དུ་འདོན་སྤེལ་གནང་ས་ཞིག་ཆགས་ཀྱི་འདུག་ལྷག་པར་དུ་ད་ལྟའི་ཛ་དྲག་དུས་སྐབས་འདིར་ཛ་དྲག་གནས་ཚུལ་རིགས་བྱུང་ཚེ། འབྲེལ་བ་བྱེད་སའི་ཁ་བྱང་དང་དེ་མིན་ལུས་སེམས་གཉིས་ཀྱི་དཀའ་ངལ་བྱུང་སྐབས་ སློབ་གསོ་ལམ་སྟོན་དགོས་ཚེ་འབྲེལ་གཏུག་ཞུ་སའི་ཁ་བྱང་ཡང་བཀོད་གནང་འདུག། རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་ནས་བདུན་རེའི་ལས་དོན་བསྐྱར་ཞིབ་དང་འབྲེལ་ཚོགས་འདུ་སྐོང་ཚོགས་གནང་བ་དང་། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ནས་རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་གཙོ་བོ་དང་། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་གང་སར་གནས་པའི་བོད་མི་བཅས་ཡོངས་ལ་དམིགས་ཏེ། ནད་ཡམས་སྔོན་འགོག་དང་ངལ་སེལ་རོགས་སྐྱོར། འཕྲོད་བསྟེན་སློབ་གསོ་བཅས་ཀྱི་ཐོག་ལ་ལྷན་ཁང་སོ་སོ་ནས་ལས་རིམ་གྱི་གནས་སྟངས་ཇི་ཆགས་དང་། མུ་མཐུད་ནས་ལས་གཞི་ཚགས་ཚུད་རུ་གཏོང་ཐབས་སྐོར་ལ་བཀའ་བསྡུར་རིམ་པ་ཞིག་གནང་བ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་དོན་ཁག་ལ་ཐུགས་ཞིབ་དང་སྦྲགས། གལ་ཆེའི་ལམ་སྟོན་ཁག་ཅིག་ཀྱང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ནས་ད་ལན་རང་རེའི་མི་མང་གི་དཀའ་སེལ་སླད་ལས་དོན་འདྲ་མིན་ཞིག་སྤེལ་དང་སྤེལ་བཞིན་པའི་ཁྲོད། བདུན་ཕྲག་འདིའི་ནང་རྒྱ་གར་གུ་ཇུ་རཱཏ་མངའ་སྡེའི་བ་རོ་ཌ་གྲོང་ཁྱེར་ནས་ལན་ཐེངས་ལྔ་པའི་ནང་བོད་པའི་མཐོ་སློབ་སློབ་མ་གྲངས་15་བཞུགས་སྒར་རྡ་རམ་ས་ལར་ལེན་ཐུབ་ཡོད་པ་རེད། སློབ་མ་དེ་དག་ཐད་ཀར་རྡ་རམ་ས་ལའི་ཉེ་འཁྲིས་ཤེས་རབ་དགའ་ཚལ་སློབ་གླིང་དུ་གོ་སྒྲིག་གནང་བའི་སྒོ་དབྱེ་ཟུར་འཇོག་ཁང་དུ་བཞག་གནང་ཡོད་པ་རེད། གཞི་རྩའི་བ་རོ་ཌ་མཐོ་སློབ་ཏུ་སློབ་གཉེར་གནང་བཞིན་པའི་བོད་པའི་སློབ་མ་གྲངས་93་མཐོ་སློབ་ཀྱི་སྡོད་ཁང་དུ་གནས་སྡོད་བྱེད་ཀྱི་ཡོད་ཀྱང་། མངའ་སྡེའི་ནང་ཏོག་དབྱིབས་ཁྱབ་གདལ་ཤུགས་ཆེ་རྐྱེན་པས། མཐོ་སློབ་དེ་དག་སྒོ་དབྱེ་ཟུར་འཇོག་ཁང་གི་ཆེད་དུ་བེད་སྤྱོད་གནང་རྒྱུའི་ཐག་གཅོད་གནང་བར་བརྟེན། སློབ་མ་ཆ་ཚང་སྡོད་ཁང་ནས་ཐོན་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ནས་འགྲིམ་འགྲུལ་གླ་སོགས་འགྲོ་གྲོན་ཆ་ཚང་བཏང་བའི་ཐོག་ནས། ཟླ་བ་འདིའི་ཕྱི་ཚེས་10་ཉིན་ནས་བཟུང་སློབ་ཕྲུག་དེ་དག་ཁྱབ་ཁོངས་ས་ཁག་སོ་སོར་བགོས་ནས། ཕྱིར་རང་གནས་སུ་ལེན་འགོ་བཙུགས་ཡོད་པ་རེད། འདིའི་ཁོངས་སུ་ཐོག་མར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ལ་སློབ་མ་གྲངས་29་འབྱོར་བ་དང་། དེ་ནས་མན་སྤར་གཞིས་ཆགས་ལ་སློབ་མ་གཉིས། ལ་དྭགས་ལ་སློབ་མ་10། ལྡི་ལི་ལ་སློབ་མ་གྲངས་བཞི། ཨ་རུ་ན་ཅལ་མངའ་སྡེའི་ཁུལ་དུ་སློབ་མ་གྲངས་27་བཅས་རང་རང་སོ་སོའི་ས་གནས་སུ་བདེ་ཐང་ངང་ནས་ལེན་ཐུབ་ཡོད་པ་རེད། ཡང་ཉེ་དུས་རེས་གཟའ་ཉི་མ་ཕྱི་ཚེས་17་ཉིན་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་རྣམས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་25་ཧྲིལ་པོ་འཁོར་བ་དང་། དུས་ཚིགས་འདི་དང་བསྟུན་བོད་མིའི་སྒྲིག་འཛུགས་ནས་མཁས་པའི་བགྲོ་གླེང་དང་མར་མེ་གསོལ་འདེབས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། གནད་དོན་འདིའི་ཐད་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་མཆོག་གིས། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་བཞུགས་ཡོད་མེད་དང་། གནས་སྟངས་ཇི་ཡིན་འཛམ་གླིང་མི་མང་ལ་གསལ་བཤད་མཐིལ་ཕྱིན་པ་ཞིག་བྱེད་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ་དང་སྦྲགས། རྒྱ་ནག་གཞུང་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་སྐད་ཡིག་ཡུལ་སྲོལ་གོམས་གཤིས་རྩ་མེད་བཟོ་རྒྱུའི་ལས་འགུལ་སྤེལ་བཞིན་པ་དེར། ཨ་རི་གཞུང་ལ་སེམས་འཚབ་ཆེན་པོ་གནང་བཞིན་ཡོད་སྐོར་གསུངས་གནང་ཡོད་པ་རེད། ཕྱོགས་མཚུངས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ཐོག་ནས་ཀྱང་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་ལྷན་རྒྱས་ས་གནས་གང་དུ་བཀག་ཉར་བྱས་པ་དང་གནས་སྟངས་ཇི་ཡིན་ངེས་པར་དུ་གསལ་བཤད་བྱེད་དགོས་པ་མ་ཟད། མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་རེ་འདུན་ཡང་བཏོན་གནང་ཡོད་པ་རེད། ད་ག་ནང་བཞིན་རྒྱལ་ཁབ་འདྲ་མིན་ནས་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ནས་ཀྱང་གནད་དོན་འདིའི་སྐོར་ལ་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། གནས་ཚུལ་འདིའི་ཁྲོད་ཉེ་དུས་རེས་གཟའ་མིག་དམར་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཀྲའོ་ལི་ཅིན་གྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སློབ་མཐར་སོན་ནས་ད་ཆ་ཕྱག་ལས་གནང་གི་ཡོད་ཚུལ་བརྗོད་པ་མ་ཟད། ཁོང་དང་ཁོང་གི་ནང་མི་རྣམས་ཀྱིས་ཕྱིའི་སུན་གཙེར་མེད་པའི་མི་ཚེ་སྐྱེལ་འདོད་བྱེད་བཞིན་ཡོད་ཚུལ་ཀྱང་བརྗོད་ཡོད་པ་རེད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བཤད་པ་དེ་བདེན་པ་ཡིན་ན་འཛམ་གླིང་མི་མང་མདུན་ལ་ར་སྤྲོད་བྱ་དགོས་པ་གསུངས་ཡོད་པ་རེད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གིས་བཤད་པའི་སྐད་ཆ་དེ་ནི་འགན་མ་འཁྱེར་བའི་སྐད་ཆ་ཞིག་དང་། དངོས་ཡོད་གནས་ཚུལ་དང་མི་མཐུན་པ་ཞིག་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ད་གལ་སྲིད་ཁོ་རང་བདེ་པོ་ཡིན་པ་དང་དེ་འདྲ་ཕྱག་ལས་དེ་འདྲ་གནང་གི་ཡོད་པ་རེད་ན། རྒྱ་ནག་སྲིད་གཞུང་ཐོག་ནས་མར་གནས་ཚུལ་ཚང་མ་གསལ་བཤད་བྱེད་དགོས་རེད་བསམ་གི། མར་སྟོན་དགོས་རེད་བསམ་གི་འདུག་དེ་འདྲ་སྦས་སྐུང་བྱེད་དགོས་ཡ་གལ་གྱི་ཡོད་མ་རེད། དེ་ཡང་དེ་འདྲའི་གནས་ཚུལ་སྦས་པ་ལས་རྒྱ་ནག་སྲིད་གཞུང་ཐོག་ནས་ཨ་ནི་ཆུང་སྲིད་རིན་པོ་ཆེ་ག་པར་བཞུགས་ཡོད་མེད་དང་དེ་ཚང་མ་གསལ་བཤད་བྱས། དེའི་སྒང་ལ་རྦད་དེ་ཨ་ནི་ཁོ་རང་ཅིག་གློད་གྲོལ་ཅིག་བཏང་ཐུབ་པ་འདྲ་བྱས་ན་རྒྱལ་སྤྱི་རེད། ཨ་ནི་ནང་པའི་གི་མི་སྣ་ཁག་རེད། དེ་ནི་བོད་པ་ཚོ་ཚང་མས་ཡིན་པར་བྱས་ན་རྒྱ་ནག་སྲིད་གཞུང་ལ་ཡིད་ཆེས་ཅིག་དང་བློ་གཏད་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་དེའི་ཐོག་ནས་ཡིན་པར་བྱས་ན་བོད་རྒྱ་ཞི་མོལ་ཐོག་ལ་ཡིན་པར་བྱས་ན་ཕན་ཐོགས་ཅིག་བྱུང་ཆགས་ཀྱི་རེད་བསམ་གྱི་འདུག། རིང་མིན་ཕྱི་ཟླ་5་པའི་ཚེས་པ་25་ཉིན་པཎ་ཆེན་རིན་པོ་ཆེའི་གནད་དོན་ཐད། རྒྱལ་སྤྱིའི་རྒྱབ་སྐྱོར་གྱི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་སུད་སི་ཇི་ནི་ཝ་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བགྲོ་གླེང་ལས་རིམ་ཞིག་ཀྱང་གནང་རྒྱུ་ཡིན་པ་དང་། ལས་རིམ་དེ་སུད་སི་ཇི་ནི་ཝའི་ཕྱི་དྲོ་ཆུ་ཚོད་2་དང་ཕྱེད་ཀ་ནས་3་དང་ཕྱེད་ཀ་དང་། རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་6་པ་ནས་7་པ་བར་ཡིན་པ་དང་། ལས་རིམ་དེ་འདི་ག་བོད་ཀྱི་བརྙན་འཕྲིན་ངོ་དེབ་བརྒྱུད་ནས་ཐད་ཀར་རྒྱང་སྲིང་གནང་རྒྱུ་ཡིན་པ་རེད། ཡང་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་ཐོག་བརྒྱུད་བལ་ཡུལ་ནང་གི་བོད་པའི་སློབ་གྲྭ་ཁག་དགུ་ཡི་སློབ་སྤྱི་དང་དགེ་ཆེ། གཞན་ཡང་འགན་འཛིན་བཅས་དང་ལྷན་དུ་ཚོགས་འདུ་ཚོགས་ཏེ། ཝུ་ཧན་ཏོག་དབྱིབས་གཉན་རིམས་རྐྱེན་པས་སློབ་གྲྭ་ཁག་དུས་ཚོད་ངེས་མེད་པར་སྒོ་བརྒྱབ་དགོས་པའི་གནས་སྟངས་འོག་སློབ་ཕྲུག་རྣམས་ལ་སློབ་ཁྲིད་ཐབས་ལམ་དང་ལས་རིམ་གཞན་གང་དང་གང་སྤེལ་བཞིན་ཡོད་པ་རྒྱུས་ལོན་གནང་འདུག་ཚོགས་འདུའི་ཐོག་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། དྲུང་ཆེ་ཀརྨ་སེང་གེ་ལགས་རྣམ་གཉིས་ཀྱིས་གཙོས་འབྲེལ་ཡོད་ཚན་པ་སོ་སོའི་འགན་འཛིན་རྣམས་ལྷན་ཞུགས་གནང་སྟེ། ས་གནས་ས་ཐོག་གི་གནས་སྟངས་ཁག་གསན་བཞེས་གནང་བ་དང་སྦྲགས། ཤེས་རིག་ལས་ཁུངས་ནས་ལམ་སྟོན་སློབ་གསོ་ཁག་ཅིག་དང་། ས་གནས་ཀྱི་དཀའ་སེལ་ཐབས་ལམ་ཇི་དགེའི་སྐོར་ལ་ཡང་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། འབྱུང་འགྱུར་ཡང་ཤེས་རིག་ལས་ཁུངས་ནས་མུ་མཐུད་ནས་དྲ་རྒྱའི་ལམ་ནས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འགན་འཛིན་དང་དགེ་ཆེ་རྣམས་དང་ལྷན་དུ་ཡང་ཚོགས་འདུ་སྐོང་ཚོགས་གནང་རྒྱུ་རེད་འདུག་འདི་ཙམ་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། རེས་གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་།